འདུག་ར། ད་དེ་ད་རེས་སན་ཌེ་མར་ཀེཊ། ཨ་ནི་ང་ཚོ་ག་བར་འགྲོ། ཨེམ་ཊི་པན་ཇབ་བ་སི་དེ། འདི་རེད་ཟེར་ཁ་ལི་རེད། སན་ཌེ་མར་ཀེཊ་རེད་བ། ཨ་ནི་ང་ཚོ་ག་བར་འགྲོ་རེད་ལེ། ད་ཕ་ལེ་ར་ནི་ལ་གོ། ཡ། སར་པ་རའི་ཛི་ལ་ཇོ། སར་པ་རའི་ཛི་ད་ཡང་ང་ཚོ་གཅིག་ལ་འགྲོ་ར་ལེ། ཨ་ནི་རྒྱུན་རིང་པོ་ཞིག་གཅིག་ལ་འགྲོ་ར་ཟེར་ཡ། ཨ་ནི་ད་ད་ད་ང་རང་ཨེག་སའི་ཊེཌ། ད་ཁྱོད་ཚོ་མགོ་ཚོས་ས་ཡོད་ཀྱི་རེད། ད་ད་ལྟ་ནི་ཁོ་རང་མགོ་ཚོས་ཡོད་ན་གལ་སྲིད་ཁྱེད་ནང་ལ་མགོ་ཚོས་ཡོད་ག་ཕྱིན་ན་ཁྱེད་ནང་ལ་ཡིན་གཅིག་མིན་གཅིག་སྐྱོར་རོགས་བྱེད་ལ་ཡ་རོ། ཉི་མ་ཚ་བོ་ཞུ་འདུག Oh my God, Sunday. ཉི་མ་ཚ་བོ་ཞུ་འདུག་ངོ་མ་ངོ་མ། སན་ཌེ་ཨ་སན་ཌེ་སན་ཌེ་རེད་འདུག་ངོ་མ་ངོ་མ། ཉི་མ་ཡོད་ཚ་བ། ད་དེ་ང་ཚོ་ནིའུ་ལྡི་ལི་སླེབས་སོང་། ཁོ་ཅེན་ཇི་མི་འདུག་ཅེན་ཇི་ལེན་འགྲོ་སོང་། དེ་ཚོ་གཟིགས་གཟིགས་བྱེད་ད་ག་བར་འགྲོ་འདུག་ལྟ་བ་ར། ཡ་ད་འགྲོ་དུས་སོང་འགྲོ་དུས་ཡོད་འགྲོ་དུས་ཡོད། ཨ་ནི་ཚ་བ་ཚ་བོ་དེ་དང་དངོས་གནས་འོ་ར་གཟའ་ཉི་མ། སན་ཌེ་སན་ཌེ་རེད་ད། སན་ཌེ་སན་ཌེ་དངོས་གནས་འོ་ར། ཨ་ནི་ད་དེ་ལྡི་ལི་སི་ཊེ་ཤན་སླེབས་སོང་། ནིའུ་ལྡི་ལི་གི་སི་ཊེ་ཤན་སླེབས་སོང་། ཨ་ནི་ད་ང་ཚོ་ག་བར་འགྲོ་གི་འདུག་ཁྱེད་ཚོ་ཧ་གོ་རེད། ཁྱེད་ཚོ་གཟིགས་གཟིགས་བྱེད་ད་ར་མ་ར། འགྲོ་འགྲོ་འགྲོ། འདི་རེད་སྙམ། འདི་བ་རེད། བེག་སླེབས་སོང་། ད་ང་ཚོ་འགྲོ་རེད། ས་ཆ་གཅིག་ལ་འགྲོ་རེད། ཁྱོད་ཚོ་ག་བར་འགྲོ་ཡིན་པ་འགྲོ་འདུག་དེ་དེ་ཕྱི་ན་ཁྱེད་ན་སྐྱོར་ཞིག་ཡིན་གཅིག་མིན་གཅིག་བྱས་ལ་མོ་མོ་སྔོན་མ་ནས་འགྲོ་གི་འགྲོ་གི་ལབ་དེ་ས་དེ་ལས་ཉོབ་ས་ཚ་བ་ཚ་བོ་ལ་ནི་ཡ། ད་ག་བར་འགྲོ་ཡིན་པ་འགྲོ་འདུག་ཁྱོད་ཚོ་ཁྱེད་ན་ངེས་པར་དུ་སྐྱོར་བྱེད། ད་ཡོད་མ་རེད་ལོ། ད་བུ་ཡ་རབས་ཀྱི་པྲེང་བི་ཌིའོ་བཟོ་གི་མ་རེད་ད། པྲེང་བི་ཌིའོ་བཟོས་ནས་སྙིང་རྗེ་མི་མང་ཅིག་སེམས་པ་ན་འདུག་ཨ་ནི་ཚང་མར་དགོངས་དག་ལབ་ཡ་རོ། ཨ་ནི་ག་རེ་ཟ་པྲེང་དེ་ངས་ག་ཅིག་བཟོས་ལབ་ན། ག་རེ་ཟ་ཁྱོད་ཚོ་ཏོག་ཙམ་ཅིག་གད་མོ་ཤོར་ན་བསམ་ནས་བཟོས་རོ། ཡིན་པ་ནས་དེ་ཀོན་སི་ཀུ་ཝེན་སི་གཞན་པ་ཅིག་འགྲོ་ཡ་ཅོ། འོ་དེ་ཡག་པོ་ཆགས་མ་སོང་། ཨ་ནི་ཚང་མ་ལ་དགོངས་པ་མ་ཚོམ་ལབ་ཡིན། ཨ་ནི་བུ་ཡ་རབས will be back. ཨ་ནི་ཡ་ད་ང་ཚོ་ག་བར་འགྲོ་ཡ་ཡིན་པ་དེ་ཁྱོད་ཚོས་ཁྱེད་ནང་སྐྱོར་རོགས་བྱེད། ཨ་ནི་ལྟ་གི་དེ་ཆེད་དུ་རོ་མཐོང་གི་རེད། I did not see any time like that. This type of, Yeah, this type of breed, yeah, yeah. So she's So are cute, you no? from Tibet? Yes, we are from Tibet. So how can I travel from Tibet to India? Sorry. Actually, it's very difficult because right now Tibet is occupied by Chinese, like Chinese government, right? CCP, you know, right? So for that you need visa. Yeah, and that one, I mean, right now India and Chinese relationship is a little bit, you know, that one, no? But I think you can go because I saw many Indian vloggers, you know, they travel China without any problem. So I think you can also visit Tibet. Yeah, but right now, so you're from Nagpur, right? Yes, I'm from Changla, Changla. Changla, Changla. Changla. जेवण झालं का? जेवण झालं का? जेवलास का? We are Marathi. Yes, yes. You can go to Tibet to visit that one, Mount Kailash, you know, Mount Kailash. I heard about that. You can go there. Yeah, there's one Shivji pilgrimage. I think it's the holiest of all, right? I heard about that, like some kind of, one kind of Jyotirlings are present, like are there, right? Yeah, yeah, yeah. I heard. But most of the Shiv pilgrimage is in Uttarakhand, no? Uttarakhand, Himachal Pradesh. Shivaji pilgrimage, Kedarnath, yeah. Nagpur ནས་རེད་ཤག་ཁོང་ཚོ། Orange, Orange City. Nagpur में वो है ना, क्या बोलते हैं? There is one famous guy, no? चाय वाला। डोली, डोली। डोली चाय वाला। डोली चाय वाला। But he is very worst. Really? Worst. Why? Vicky Chana Poha, Dolly Chai. Actually, ego, ego. Ego. Not ego. What kind of ego? He is like making, like, some kind of like, क्या बोल सकते हैं उसको? झूठा करके देता है। नहीं करता, झूठा नहीं करता। नहीं, नहीं, नहीं करता। नहीं करता। हाँ, झूठा नहीं। I think इसको मिला है। अरे, उधर से दिखा, ऐसे करता है, बट ठीक है, चलेगा। ना, ना। अरे, खाना वगैरह तो हमने खाया नहीं, लेकिन बाहर का खा लिया। नागपुर बोले तो उसको ही पहचान। वो अच्छा है, नागपुर का नाम रोशन करते हैं ना। हाँ, जी, वही बुलाया। उससे भी ज़्यादा लोग अच्छे अच्छे लोग हैं। झूठा नहीं करता, ये पैसा लगा था। देखा, कह दिया। देख लिया मैंने। आपने कभी विजिट किया नागपुर? मैं नागपुर फ्यूचर में आया है सर, सोच रहा था घूमने के लिए ना। आओ जी। ऑरेंज खरीदने। ऑरेंज का टाइम थोड़ा लेट होता है, तो अभी साल में दो बार पिक होता है। दो बार। तो कौन सा महीने में? Firstly March, I do not confirm, मार्च के एंड में और अभी आएगा। आप मतलब आप सब क्या? एक्चुअली आर्मी में क्या? नहीं, एक्चुअली मैं प्रोफेशन से IT engineer. I am from Capgemini. अच्छा, अच्छा, okay. So you are working here in Delhi? No, I'm working on Pune. Pune, wow, that's cool. Pune is cool city, no? Yes, very good. So you guys watch Bigg Boss? Yes. Bigg Boss. Sometimes. Who guys you support? Elvish Yadav. Oh, आप? Big boss मध्ये कोणाला सपोर्ट करत नाही। He didn't see. नहीं देखते। अच्छा। He also didn't see. Only I see only you. Sometimes. Even I support that one, Elvish Yadav. He's very he's cool. Pure. Yeah, yeah. That one, Fukrey Insaan is playing game, no? Might be. He looks like a pure soul, no? So arrogant, no? Arrogant, yeah. ད་ཊེན་སླེབས་སོང་། ད་ལ་གི་ཟིག་བྱས་ཡ་ལོ། མཐོང་གི་རེད། མི་ཕྲུག་གང་ག་ཟུ་མར་ད་འདི་ལ་ཡིད་ཆེས་བྱེད་མི་འདུག་གང་། ཨོ། ཨ་ཡི་དེ་ནོ་ཅན་པ། ཤ། ཤ་ཤ་ཤ། ཨ་ལེ། ཝེ། སྐད་དེ་ཨའི། ཨ་ཙི་ཊེན་ནི་ཟི་ཙམ་པ། ཨ་མ་དེ་ན། ཨ་མ་ཁ་འདི་ཤི་དེ་ཤ། མི་ནི་ཉན་དེ་ཤ། ད་ཁྱེད་ཚོ་འགོ་ཚུགས་ས་ཡིན་ང་ཚོ་ག་འགྲོ་ཡ་མེད་ཡ། འགོ་ཚུགས་ས་ཡིན་ར་ལའོ་རེད། ཤ་ཤ་ད་ལྟ་མ་ལ་ར་ཁྱེད་ཚོ་སྤྱང་པོ་དེ་ཚོ་ཧ་གོ་ས་ར་མི་འདུག་ག་འགྲོ་ཡ་མེད་མི་འདུག་ཨ་ནི་ཡིད་ཆེས་ན་སྐྱོ་ར་ཆེ། བ་ལི་ར་སྟོང་ད་ས་ཆ་ག་འགྲོ་ཡ་མེད་རེད། ཡ་ཡ། ཁྲོན་ལས་པ་ཞིག་ནི་ཇུས་ས་དེ། མོ་མཐོང་སོང་། ཊི་ཀེ་ཊི་ལ་སི་ཀེ་བ་ལོ་སོ། ང་ཚོ་ཊི་ཀེ་ཊི་ཏོག་ཙམ་ལས། ཊི་ཀེ་ཊི་ཏོག་ཡོད་མ་རེད་ད། སོང་ཙང་ནི་སྒུག་བསྡད་ཡོད། ད་ལྟ་རི་ཡལ་མོ་མེན་ཊི་ཁྱོད་ཚོ་བལྟ་ཡོད་ད། ཡེས། ཡ་ད་ང་ཐོན་ཚར་ཡིན་པ་ཊེན་ཕྱི་ལོགས་ལ། ཨོ་ཨ་ཅག་བཀྲ་ཤིས་བདེ་ལེགས། ཕྱི་ལོགས་ཐོན་ཚར་ཡིན། ཕྱི་ལོགས་ཐོན་ཚར་ཡིན། ཨ་ནི་དེ་ཁེ་པེ་ཀེ་ཚར་སོང་། ཡ་སང་ཚོ་ལུ་དྷི་ཡ་ན་ལ་ཡོད། Oh my goodness. ཨོ་ད་ལ་ད། ཨ་མ་ད་ཨ་མ་དེ་ལུང་པ་དེ་ག་རེ། ལུང་པ་དེ་ང་ཚོ་ལྟོ་འགྲོ་ས་ལུང་པ་རེད་ད། ད་ལྟ་བར་དུ་ང་ཚོ་གྲོད་ཁོག་ལྟོགས་ན་མ་ལས་ཟེར་ཡར་ལ་ག་བ་འགྲོ་ན་ག་རེ་བྱས་ན་ཁྲ་རུ་བས་དེ་དེ་བཀའ་དྲིན་ལུ་ད་ན་ལ་ལ་དྲིན་ཆེན་བཀའ་དྲིན་རེད་ལ་ཡིན། ད་འདིར་ད་སི་ཊི་དེ། Oh my God. སི་ཊི་དེ་ད་སི་ཊི་དེ་ཡོད་ནི་བུ་ཡ་རབས་ཡོད་རེད་ད། གཞན་པ་ཡོད་མ་རེད་ད། སི་ཊི་དཔེ་དྲིན་ཆེན་པོ་རེད་ད། ང་ཚོ་བོད་པ་སྤྱི་ཚོགས་ཡར་རྒྱས་གཏོང་མཁན་ལ་སི་ཊི་འདིར་ད་སྐྱབས་ཆེ། ཚེ་རིང་ཚང་མ་སྐྱིད་པོ་ཡོང་ཤོག་ཡ་ཨ་ནི་ད་རེས་བརྙན་ཐུང་དང་བསམ་ཡིན། ཨ་ནི་ང་ཚོ་དེ་ལུ་དྷི་ཡ་ན་སླེབས་ཡོད། ཨ་ནི་ཚང་མ་ལ་སྤྲོ་པོ་བྱུང་ན་like, share, subscribe. ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལགས་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏོད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་ཡང་གང་ཆེ། ཨོ་ཡེ་ཡེ།